84གི་ཟླ་བ་ལྔ་པ་ནང་ད་རང་གྲོང་དེའི་ཆབ་ཆ་ལ་ནི་ལས་གནས་འགྲོ་སྤོར་ཡོང་དེ་ནི་སློབ་གྲྭ་ནང་ཅིག་ཁེ་ཅིག་ཕེབས་ཟིག་ད་དེའི་སྐོར་གི་གནས་ཚུལ་དེ་རགས་རིམ་ཅིག་ཁྱེད་རང་གི་ཅིག་མཇལ་སྟངས་གི་རིམ་པ་སྒང་ནས་ཅིག་ངོ་སྤྲོད་ད་ཐུང་ཐུང་བྱས་ན། 84གི་ལོ་ད་གི་མཚོ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་གི་ནང་རྒྱུགས་འཕྲོད་ལས་ཐུག་སོང་ནི་མོ། ད་ལོ་དེ་ད་རྒན་དོན་གྲུབ་རྒྱལ་ར་ངི་ཆོ་སློབ་གྲྭ་ནང་ཕེབས་ཐོན་ནི་རེད། དེ་གི་ད་སློབ་མ་ཁོ་དག་པོ་ར་མི་འདྲ་ར། ད་རང་གི་ཅིག་རྩོམ་མ་དགའ་ནི་ཁ་རེ་ད་དེ་མོ་རྩོམ་པ་པོ་དེ་མོ་གྲགས་ཅན་བཟོ་ཕེབས་བཏང་ན་ད། དེ་གི་དེ་རིང་སློབ་ཁྲིད་ལས་སྐོར་ཐ་ཚོ་ངི་ཆོ་འཛིན་གྲྭ་སློབ་ཁྲིད་ཡེ་མ་མྱོང་ང་ཟེར། ཡོད་ནི་མ་ཁྲ་རེད། དེ་རིང་སློབ་ཁྲིད་ལས་སྐོར་ཐ་ཚོ་མཐོ་གསུམ། མཐོ་གསུམ། འཛིན་གྲྭ་དང་པོ་རེད་མོ། རེད། དེ་ཆོ་སློབ་ཁྲིད་ལས་ཀི་བསྡད་ནི་རེད། ད་ངི་ཆོ་སློབ་མ་ཡིན་དུས་ད་ཏག་ཏག་རང་གི་སློབ་ཁྲིད་ལ་མ་ཉན་ན་ཡང་སྡེ་གི་སློབ་ཁྲིད་ད་སློབ་ཁྲིད་ལ་སོང་བཏང་ངས། དེ་གི་སློབ་ཁྲིད་ལ་ཉན་ནས་དེ་ད་སོང་བཏང་ན་སློབ་ཁྲིད་ད་ཙོག་ས་ར་མེད་གི། ད་ལྟག་ག་ས་ནས་ཅིག་ལངས་ངེ་ད་ལས་དེ་གི་སློབ་ཁྲིད་ལ་ཉན་ནས་དེ་མོ་རེད། ད་ཟླ་བ་ལྔ་བ་གི་ད་ཟླ་མཇུག་ཚ་ད་འདི་དྲུག་ག་ཐོན་གོ་ནི་དེའི་སྐབས་ཐོག་དེ་དྲུག་གཅིག་གི་འདི་ཡང་ཅིག་ལུས་རྩལ་གི་ད་ཅིག་འགྲན་བསྡུར་འདྲ་འདྲ་སློབ་གྲྭ་དེ་མོ་གི་གནས་ཚུལ་ཡོད་ག་ཟེ། དེའི་སྐབས་ཐོག་ཐ་ཟིག་ག་ད་སྐུ་ཞབས་དོན་གྲུབ་རྒྱལ་ར་འདི་ད་དེ་རིང་གི་ཞིན་ཧྭ་དཔེ་ཚོང་ཁང་གི་ནང་ན་དཔའ་ཆེན་རྒྱལ་ཟེ་ཅིག་ཁོང་གཉིས་ཀ་ད་ང་ཆོ་སློབ་གྲྭ་ནང་ཐོན་ད་ཡ། ད་ནི་ད་སེམས་ཅན་གོ་ད་དོན་གྲུབ་རྒྱལ་ཐོན་བཏང་ཟིག་ཟིག་ད་སེམས་ད་ཡོད་ཡི་གོ་བ་གི་དེའི་ཕྱོགས་རྒྱུག་གི་ད་རྩི་བ་དུ་ཐུག་པ་མེད་གྲོང་ར་བ་གི་རྒྱང་ནས་བལྟས་འཚང་ཁ་ཤིག་ཤིག་གི་སྒོ་ནས་དེ་གི་བལྟས། ད་ནི་དེ་གཅིག་འཁོར་བཏང་དེ་གི་ད་བུད་ད་ད་དེ་ད་ད་རུང་བ་གི་རྫ་ཐར་ཚང་མ་བ་གི་བརྡ་ཡི་རྒྱུག་གི་སོང་ནས་བལྟས་ན་འགྲོ་ཟིག་གོ་ནི་རེད། དེ་མོ་ཟིག་རེད། དེའི་གཞུག་ནས་ད་དངོས་སུ་ང་ཚོའི་སློབ་གྲྭ་ནང་ལས་གནས་སྤར་ཡོད་ལོང་ནི་རེད། དེའི་སྐབས་ཐོག་དེ་ད་ཁུར་གི་ཁྲིད་གོ་ནོ། ད་ང་ཚོའི་འཛིན་གྲྭ་གོང་མ་དེ་ང་ཚོ་བལྟས་ན་རིམ་པ་གཅིག་གི་མཐོ་ནས། ད་དེ་མོ་འཛིན་གྲྭ་ཟིག་ཁུར་གི་དཔེ་ཁྲིད་ལས་གོ་གི། ད་དཔེ་ཁྲིད་ལས་གོ་ནི་སྐབས་དེ་ད་ཆི་ཟིག་རང་གི་སེམས་མ་ཆི་ཟིག་དྲན་ཟིག་ཟེར་ན། ད་ངོ་མ་ཅན་གི་ད་འཛིན་གྲྭ་འདི་ད་ཧ་ཅང་གི་ལས་ཅན་རེད། ད་བབ་གི་བཀའ་མོལ་རྩོམ་པ་པོ་གྲགས་ཅན་མཁས་པ་གྲགས་ཅན་ཟིག་གི་སློབ་ཁྲིད་ལ་ཉན་ཐུབ་སོང་ན་ཞིག་གི་གྲགས་ཅན་འདི་འདོད་ལས་ཞིག་གི་དེ་ཅིག་ཆི་ཟེར་གོ་ནོ། ཧམ་པ་ན་འགྲོ་སྐྱེས་ཟིག་གོ་ནི་ན། དེ་ཡིན་མྱོང་ཟིག་དེའི་གཞུག་ནས་ད་འཛིན་གྲྭ་དེའི་ནང་ན། ད་ཁྱོད་དཔེ་ཆ་ནང་ར་བྲིས་ཡོད་གི་མོ། ད་ལྕགས་ཐར་འབུམ་ཟེར་གོ་ནོ། ལྷོ་ལྕགས་ཐར་འབུམ་ཟེར་གོ་ནོ་ད་ང་ཚོ་ད་སྡེ་བ་གཅིག་གི་མྱི་རེད་མོ། དེའི་རྐྱེན་གི་ད་དེ་དང་འབྲེལ་བ་བརྒྱུད་ལས་ད་བཏང་ངས་ད་ང་དོན་གྲུབ་རྒྱལ་ཅིག་ངོ་ཤེས་གི་བཞག་ཟེ། ད་ནི་ཁུར་གི་ད་ཡ་ཟེར་གི། ད་ནི་ད་ཉིན་ཚིག་ཟིག་ག་ད་དགོང་མོ་གི་དགོང་སྦྱོང་གྲོལ་ནོ་གཞུག་ད་ནི་ད་གཉིས་ཀ་དོན་གྲུབ་རྒྱལ་ཚུར་འགྱོ་ཟེར་གི་ཡ། ད་ནི་ད་སོང་བ་ར་ད་དེའི་སྐབས་ཐོག་དེའི་ད་མཚོ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་ནང་ན་དགེ་རྒན་ཟིག་ག་ཚེ་བརྟན་རྒྱལ་ཟེར་ནི་ཟིག་ཡོད། ད་ཁོང་གཉིས་ཀྱིས་ད་མཉམ་གཅིག་གི་ཆང་ཟིག་འཐུང་ཡི། དེ་གི་ལབ་གི། དེ་ནི་ད་ནང་ང་སོང་དང་མ་ར་ཞུ་དུ་ཟིག་གི་ད་ཀི་ཀི་ཤིམ་ཤིམ་གི་སྒོ་ནས་བསྡད་ལས་དེ་གི་ར། དེ་ནི་ད་དོན་གྲུབ་རྒྱལ་གི་དོ་འཐེན་གི་འུ་ཚོས་དོ་ཟིག་སྟེར་གི། ད་དེ་སྐབས་ཐོག་དེ་གི་གང་འཐེན་གི་ཡོད་རུང་ར་གང་ནས་འཐེན་གི་ཡོད་ཟེར་ཐུབ་རྒྱུ། དེ་གི་འཐེན་གི་མེད་ཟེར། དེ་ནི་ཆང་འཐུང་གི་འུ་ཚོས་ཆང་འཐུང་ཟེར་གི་འཐུང་གི་མེད་དུ་ཟེར། དེ་ནི་ད་ཁོང་གི་དུ་སོང་གི་ད་ཁོའི་སློབ་ཁྲིད་ལས་ཁུར་ཐ་ཚོ། ད་ཁོ་བརྩི་བཀུར་ཡེད་དགོ་ནི་རེད། ད་མ་ར་བུ་ལོང་ན་འུ་ཆོ་ཚང་མ་མྱི་ཡིན་ནི་རེད། མྱི་ཚང་མ་གཅིག་འདྲ་ཡིན་ནི་རེད། ཁི་རེ་ཅང་བ་གི་ཅིག་བརྩི་བཀུར་ཡེ་ཡ་ར་བཞག་གི་ཅིག་ཆེ་པོ་ཟིག་གི་འཇོག་རྒྱུ་མིན་ནི་རེད། ཚང་མ་འདྲ་མཉམ་ཡིན་ནི་རེད། དུ་སོང་གི་ཡ། རེད་རེད་རེད། ད་དེའི་གཞུག་ནས་ད་རིམ་གྱིས་རིམ་གྱིས་ད་ད་ང་ཁིར་གི་འུ་ཚོ་ཅིག་འགྱོ་རྒྱང་ན་འགྲོ་ར་ཙི་གེ་ཟིག་མང་། དེ་ནས་ད་རིམ་གྱིས་རིམ་གྱིས་ད་ཇེ་ལོབས་སུ་སོང་། དེ་གི་ཡིད་དེ་ཧོང་ད་ཉིན་ཚིག་ཟིག་ད་རི་ཐ་ཚོ། ད་གཟའ་ཉི་མ་ཟིག་གི་ཉི་མ་རེད། ང་ཁོང་ཚོ་སོང་བའི་དེ་གི་རེད། ད་ཁོང་ཡུལ་ན་ཡོད་གི། ད་ཁིར་གི་ཆུང་མ་ར་དེར་ཀ་མེད་གི། དེ་ནས་ད་ཁིར་གི་དེའི་སྐབས་ཐོག་དེ་ད་ག་འབྲི་གོ་གི་ཡ། བཙན་པོའི་བང་སོ་ཉིད་ལས་གཏམ་རྒྱུད་ཟེར་རྒྱུ་བཟོ་ག་ཟིག་ད་འབྲི་གོ་གི། དེའི་ནང་ནས་ཚན་པ་ཟིག་ཁིར་གི་ང་བ་གི་མར་སྐོར་རི་དོན་ནས། དེ་གི་བ་གི་ད་ཆི་ཟེར་གོ་ནི་རེད། ཁིར་གི་དེ་འགྲོ་གོ་ནོ་ནི་ཚི་ན་འགྲོ། རྒྱུ་མཚན་དེ་མོ་བཤད་གི། ད་སྐབས་ཐོག་དེ་ངོ་མ་ཅན་གི་ད་བཤད་ཡིན་ནི་རེད། ཅང་ཆེ་པོ་ཆེ་པོ་གོ་གི་མེད་གི་ར། ད་གང་ལྟར་ཆི་ཟིག་ཟེར་དགོ་ནི་རེད། རང་གི་དེ་སེམས་དུ་ན་དེ་ཅིག་དད་པ་ཟིན་ན་ཆོག་གི། ཡང་ན་དེ་ཞིག་བབ་གི། ཞིག་ད་གུས་སེམས་ཆེན་པོ་གི་རྣམ་པ་དེ་མོ་ཟིག་ཡོད་གི་ཡ། རེད་རེད། ཡ་ཡ་ཡ། སྤྲིན་དཀར་གྱི་འདབ་མ་ཟེར་གོ་ནོ་དེ་རྒན་དོན་གྲུབ་རྒྱལ་གི་ད་ཁྱོད་ལ་དྲིས་ནས་ད་ཁྱོད་ཆེས་ཅན་འདོན་བྱེད་ནོ་གི་དེ་མོ་ཟིག་བཤད་གི། དེ་ངས་འདི་གི་ཞིབ་འཇུག་ཡིན་ན་སོང་ན་ར་གི་དེ་མོ་ཟིག་རེད། རེད་རེད་རེད། ད་ལྟ་བཀའ་མོལ་ཟིག་རེད། ཡིན་རྒྱུ་སློབ་གྲྭ་གི་ད་འདི་ གླུ་གཞས་ར་ད་ཅིག་སྙན་ངག་གྱེར་འདོན་གི་འགྲན་བསྡུར་གི་འདི་མོ་ཟིག་བྱ་འགུལ་ཟིག་སྤེལ་གོ་གི་ཡ། དེའི་སྐབས་ཐོག་དེ་དེ་ནས་ད་ང་ད་དོན་གྲུབ་རྒྱལ་སོ་སོང་ངས་དེ་མོ་ཟིག་སྤེལ་གོ་གི་ར་སློབ་གྲྭ་གི་ད་ང་གྱེར་འདོན་ཡེད་རྒྱུ་གི་ཅིག་སྙན་ངག་ཟིག་མི་འབྲི་དུ་ཟེར་ཡ། འོ། དེ་ཆོག་གི་དེ་ཆོག་གི་ད། ཁིར་གེ་སྔོན་ཆད་མཚོན་རྒྱུ་ན་ར་དེའི་རྒྱང་སྒྲོག་པ་ཡིན་མྱོང་ཟིག་རེད། ད་དེའི་རྐྱེན་གི་ད་ང་ཟེར་རྒྱུ་ཁྱོད་སྐད་ཤེས་གི་ཧྲ་གི་གྱེར་འདོན་ཡིན་ན་ཤེས་གི་ཧྲ་རྒྱུ་རེད་དེ་ཟེར་གི། དེ་ནས་ད་ཁིར་གི་སྐབས་ཐོག་དེ་ད་ཡིག་གཏག་འཕྲུལ་ཆས་ཡོད་ཀ་ཟེར། ད་དང་མ་གི་ཡིག་གཏག་འཕྲུལ་ཆས་ཟེར་ན་ད་ད་སྐབས་གི་ཆུང་ཤོག་པ་རིགས་ཀ་གི་རིག་མ་མྱོང་ན་ཐང་ར་ད་དང་མ་ཨེ་སུ་ཅན་གོ་བར་སྐབས་འདི་ཤེས་ནི་རེད། ད་དེའི་ལ་ཁ་ནས་ཐད་ཀར་དུ་གཏག་བཏང་དུ་བ་གོ་ངས་དབུགས་ཐེངས་གཅིག་གི་གཏག་ཚར་གི་བཞག་བཏང་། ད་ངས་སྐབས་ཐོག་དེ་བརྩམས་ནི་ཟིག་ཡིན་ན་ཡང་ན་ཁིར་གི་སྔོན་ཟིག་གི་བརྩམས་མི་བཞག་ལས་ཡང་ན་བློ་ན་བ་ནས་དེ་གི་མ་ཤེས། གང་ལྟར་ཁིར་གི་བ་གོ་སྐབས་ཐོག་དེ་དེ་མ་ཡིག་ལ་སོགས་པ་ལྟ་ས་གཅིག་ར་མེད་ལ། སྐབས་ཐོག་དེ་ད་ནས་གཏག་བཏང་ངས་ད་ང་བྱིན་བཏང་། ད་སྤྲིན་དཀར་གྱི་འདབ་མ་ལྟར་ད་ནས་ད་གཞུག་ནས་སློབ་གྲྭ་གི་ད་གི་དེའི་བྱ་འགུལ་དེའི་ལ་ཁ་ནས་ཅིག་གྱེར་འདོན་ཟིག་ཡིན་ཅིག་དགའ་རྟགས་ཟིག་བཟོ་ར་བླངས་ངས། ཨོ་རེད། ད་ཅིག་དེ་མོ་ཟིག་ཡིན་ནི་དེ་མོ་ཟིག་རེད་ཡ། ཨོ་རེད་རེད། ཡ་ཡ་ཡ། ཨ་ནི་ཡག་པོ་ཅང་སོང་། རྒན་དོན་གྲུབ་རྒྱལ་གི་ཤུགས་རྐྱེན་གི་ད་གི་ཡིན་ནམ་ན་ད་དུས་དེབ་གི་ལ་ཁ་ན་ཡོད་ནོ་གི་དེང་རབས་གི་རྩོམ་པ་པོ་གི་བྲིས་ནོ་གི་རྩོམ་མ་ལྟ་མང་པོ་ལྟ་གོ་ནོ་དེ་ད་དེ་མོ་བ་གི་ཤུགས་རྐྱེན་མང་པོ་ཐེབས་ད་ཡ། དེ་གི་ད་དེ་རིང་ན་ད་པདྨ་ཚེ་བརྟན་ཅིག་རེད། ང་ཅིག་རེད། ང་གཉིས་ཀ་ད་ཏག་ཏག་ད་གི་དེ་གི་དེ་རིང་ན་ད་གི་ཆབ་ཆ་གི་ཧྲང་ཐོག་ན་文化馆 ཟེར་རིག་གནས་ཁང་དེ་མོ་ཟིག་ད་རིག་གནས་ཁང་གི་ནང་ན་དཔེ་ཆ་ལྟ་ས་དེ་མོ་ཟིག་ད། ད་དེ་སོང་དང་ན་དེ་གི་དཔེ་ཆ་ལྟ་ས་དེ་ན་ད་རྒྱ་ཡིག་གི་དེབ་ད་ད་སྐབས་བཤད་གོ་ནོ་ད་人民文学 མི་དམངས་རྩོམ་རིག་ཟེར་གོ་ནི་ར། ད་ཅན་པོ་十月 ཟེར་ནི་十月 ཟེར་ནི་ཟིག་ད་社火 དང་ཅན་པོ་ད་ཁ་ཚང་ཡོད་གི་ཡ། དེ་གི་ད་རྒན་གི་སྐུ་ཞབས་གི་ད་གི་ཤུགས་རྐྱེན་གི་ཟེར་གོ་ནི་ར། ད་དེ་ཆོ་ལྟས་ཟེར་གོ་ནི་ར། ད་ཚད་ཐིག་ཆི་མོ་ཟིག་བ་ཐོན་ཐང་ཟེར་ན་དེ་རིགས་གི་ད་རྒྱ་གི་རྩོམ་པ་པོ་གི་རྩོམ་བྲིས་ནི་ཆོ་ད་མང་ཤོས་ད་ངས་མི་ཤེས་ནི་ད་ར་མེད་ཁ་ཟིག་རེད། དེའི་སྐོར་གི་དེ་མོ་ཁ་བརྡ་ངས་ད་གི་འཁྲབ་ཁྲིད་པ་འབའ་མ་ར་དེ་གི་ཁ་བརྡ་ཡེད་མྱོང་མོ། ཁིར་གེ་ར་དེ་ཟེར་གོ་གི། ད་དེ་རིགས་ད་གི་ད་རྒྱ་གི་རྩོམ་པ་པོ་ད་ཐོ་ཅིག་རྒྱ་གི་ད་一线作家 ཟེར་གོ་ནི་ར། ད་ཚད་རིམ་དང་པོ་ཐོན་ཐོན་ནོ་རྩོམ་པ་པོ་ཆོ་གི་ད་ཁ་ཚང་ད་གི་རྩོམ་གང་གང་བྲིས་ནི་ན། ཨོ་ད་དེབ་གང་ལ་ཁ་དཔར་སོང་ནི་ན་བཀོལ་སོང་ནི་ད་ཁ་ཚང་ཤེས་ནི་དེ་མོ་ཟིག་ལོག་ད་གི། དེ་བ་གི་ཅིག་ང་ད་གཞུག་གི་ད་རྩོམ་པ་པོ་ཟིག་གི་ལོག་རྒྱུ་དེ་ད་ཞེ་གི་ཕན་ཐོགས་བ་གི་ཆེ་པོ་ཐོན་ད་ད། རེད་རེད། ད་གི་ད་འབྲུག་ལྷ་རྒྱལ་འབྲོང་སྙན་ངག་པ་འབྲོང་ར་ངེད་གཉིས་ར་སློབ་གྲོགས་ཡིན་ནི་ར། ངེད་གཉིས་ཀ་འཛིན་གྲྭ་ར་གཅིག་ཡིན་ནི་ར། ད་ངི་ཆོ་འཛིན་གྲྭ་ལྟ་བུ་ཡིན་གྱི་ན་ངི་ཆོ་འཛིན་གྲྭ་ན་ག་རེ་ད་སྐོ་རྩོམ་པ་པོ་ཁེར་མོ་བརྩིས་བཏང་ན་ཆི་མོ་ཟིག་ཡོད་རྒྱུ་རེད། བཅུ་ཁ་ཟིག་ཡོད་རྒྱུ་རེད་པ། བཅུ་ཁ་དེ་མོ་ཡོད་ཁ་རེད་གོ། ཨོ་ལེ་ད་སྟག་འབུམ་རྒྱལ། ཨ་སྨྱོན་བཀྲ་ཤིས་དོན་གྲུབ། གྲྭ་པ། དང་པོ་ད་ཁྱོད་དོན་གྲུབ་ཚེ་རིང་། ད་དེ་མོ་སྐོར་ཟིག་བརྩི་རྒྱུ་བོ་ནི་རེད་མོ། ད་ཁ་ཚང་ད་དེའི་ཤུགས་རྐྱེན་གི་བྱུང་ནོ་ཏག་ཏག་ཡིན་ནི་རེད་ད། ད་ཨོ་ལེ་ད་སྐོར་ངི་ཆོ་འཛིན་གྲྭ་ལྟ་བུ་ཡིན་ན་རེད་ད། རྟ་མཆོག་བྱ་དགའ་ཐོབ་ནོ་གི་ད་གི་སློབ་གྲོགས་ཆོ་ནང་ན་བཞི་ལྔ་དེ་མོ་ཟིག་བཏང་ཟིག་པ། ཨོ་ལེ། དེ་ད་དེའི་ཤུགས་རྐྱེན་གི་ད་དེ་མོ་གི་ད་འཛིན་གྲྭ་གཅིག་གི་ནང་ན་བ་གི་རྩོམ་པ་པོ་དེ་གི་མང་པོ་འཚར་ལོངས་བྱུང་བཏང་ནོ་ད་གི་རྒྱུ་མཚན་དེ་མོ་བྱུང་ནི་རེད། དོན་གྲུབ་རྒྱལ་གི་ཤུགས་རྐྱེན་གི་རྐྱེན་གི་ད་གོང་ནས་ལུང་རིན་ཆེན་གི་བཤད་གོ་ནོ་ད་ད་སྐབས་ང་ཆོ་འཛིན་གྲྭ་ནང་ན་ཡང་ཙི་གེ་ཟིག་མྱིང་ཡོད་ནི་དེ་མོ་གི་རྩོམ་པ་པོ་སྐོར་ཟིག་ར་ཡོད་ནི་རེད། ད་སྐབས་ཐོག་དེ་ངོ་མ་ཅན་གི་དོན་གྲུབ་རྒྱལ་ད་ང་ཆོ་སློབ་གྲྭ་ཕེབས་ནོ་དེའི་རྒྱུ་རྐྱེན་གི་སྐབས་ཐོག་དེ་འུ་ཆོ་འཛིན་གྲྭ་གི་ནང་ནས་ཡང་སློབ་གྲོགས་སྐོར་ཟིག་གི་ད་ཅིག་རྩོམ་རིག་གི་ཚིག་ཟིག་གོ་ནོ་ཚོགས་པ་ཟིག་ན་འདྲ་ཟིག་བཙུགས་ཟིག་དེ་མོ་ཟིག་བཙུགས་གི་ད་དེའི་འདྲ་པར་བཟོ་ང་ཆོ་དེའི་སྐབས་ཐོག་དེ་ད་པར་ལེན་ཁང་མ་སོང་ན་འདྲ་པར་རྒྱག་ས་མེད་གི་རེད། པར་ལེན་ཁང་སོང་འདྲ་པར་ཟིག་བརྒྱབ་པའི་འདྲ་པར་དེ་ད་ལྟ་ངི་ལག་ན་ར་ཡོད་གི། དེའི་སྐབས་ཐོག་དེ་ང་ཆོས་ཅིག་རྩོམ་རིག་གི་ཚོགས་པ་ཟིག་བཟོ་བཙུགས་གི་ད་ཅིག་བཙུགས་བཏང་ནོ་མིན་ནི་ད་ཅིག་བྲིས་བ་གི་ཆེད་པོ་སྐབས་ཐོག་དེ་བཟོ་ཅང་མ་འཁྱོངས་ཟིག་ར། གང་ལྟར་དེའི་སེམས་ཤུགས་དེ་དེའི་འདུན་པ་དེ་དེ་ཞེ་གི་ཧ་ཅང་ཆེ་པོ་ཟིག་ཆགས་གི་བཞག་ཟིག་ཡ། རེད། ད་གོང་ནས་རྒན་ལགས་རྣམ་པ་གཉིས་ཀྱིས་ར་རྒན་དོན་གྲུབ་རྒྱལ་གི་ཕྱོགས་ནས་ད་སྐད་ཆ་མང་བོ་ཟིག་གསུངས། ད་ང་རང་ཉིད་ལྟ་བུ་མཚོན་རྒྱུ་ན་ད་ང་གོང་ན་བཤད་གོ་ནོ། མ་གཞི་སྤྱིར་གི་ད་ཅིག་དུས་ཐོག་གཅིག་གི་མྱི་མ་རེད། ཡིན་ན་ཡང་ད་ང་རང་ཉིད་ཆུང་རིང་ཐ་ཚོ་འཚར་ལོངས་བྱུང་ཡོང་གོ་ནོ་གོ་རིམ་གི་ཁྲོད་ནས། ད་དཔལ་དོན་གྲུབ་རྒྱལ་ལགས་ཀྱི་ཁོང་ཚང་གི་གསུང་རྩོམ་གི་སྐོར་ད་མང་ང་བལྟས་མྱོང་ནས། དེ་ཁྲོད་དུ་ལད་མོ་ཡི་ལས་ད་ཅིག་ང་རང་ཉིད་ལྟ་བུ་མཚོན་རྒྱུ་ན་ངོ་མ་རྩོམ་འབྲི་རྒྱུ་ཞེ་གི་དགའ། དེའི་སྐོར་ད་མང་ང་ལད་མོ་ཡི་ནས་བྲིས་མྱོང་ནོ་གི་དེ་མོ་གི་མྱི་ཟིག་ལྷག་པར་དུ་ཁོང་གིས་བྲིས་ནོ་གི་ད་ཤ་ཐང་རུས་པའི་བརྩེ་དུང་ཅན་གོ། ད་རྒྱུ་འབྲས་མེད་པའི་མནའ་མ་ལྟ་བུ་སྤྲུལ་སྐུ་ཅན་གོ། ད་དེའི་སྐོར་ད་ཡང་འདྲ་འོར་གི་ད་མང་ང་བལྟས་མྱོང་ནས། ད་སྙན་ངག་སྐོར་གྱི་ན་ར་ཞིག་འདྲ་རེད། འདི་ནའང་དྲག་ཏུ་ཆུང་དང་བྱེད་བཞིན་པའི་སྙིང་གསོན་པོ་ཞིག་འདུག་ཅེས་གོ། ད་དེའི་སྐོར་དུ་ཞིག་འཆར་གྱི་ཡོད། དེ་རྒྱུ་མཚན་གི་ནམ་རྒྱུན་དུ་ད་རྒན་དོན་གྲུབ་རྒྱལ་ཁོང་ཚང་གི་འབྲེལ་བ་ཡོད་ནོ་གི་གསར་འགྱུར་ཡིན་ན་འདྲ། དེའི་སྐོར་གི་རིག་གཞུང་གི་སྐོར་གི་ཞིབ་འཇུག་ཡིན་ན་ཆོག་གི། དེ་ལས་གཞན་པ་གི་ད་ལོ་ངོ་20 30། ད་ཕལ་ཆེར་40འགོར་གི། འདིའི་ནང་བོད་གི་ས་ཆ་སོ་སོ་ནས་ད་ཅིག་དེའི་སྐོར་གི་རྗེས་དྲན་འདྲ། ཅིག་ཚོགས་འདུ་འདྲ་མ་འདྲ་མང་ཚོགས་ནས་དེའི་སྐོར་དེ་རྒྱུན་གི་དོ་སྣང་འདྲ་འདྲ་བྱས་ནས། དེ་བཞིན་དུ་ཁོང་དང་འབྲེལ་བ་ཡོད་ནོ་གི་ད་ཞིབ་འཇུག་གི་སྐོར་དེ་ད་དེབ་ར་བྲིས་ཡོད་གི། རྩོམ་ཡིག་ར་ཁ་ཤས་ཡོད་གི། དེའི་སྐོར་དེ་ར་མང་ཟིག་བཀླགས་མྱོང་། དེ་དང་ད་ང་རང་ཉིད་ད་མཚོན་རྒྱུ་ན་ད་ཕལ་ཆེར་ཁྱེད་ད་རང་གྲོལ་གི་མི་ཚེའི་སྐྱུར་རྟགས་ཀྱི་སྐོར་གི་དེབ་འདི་བྲིས་ཚར་ནོ་གི་ཞིག་གི་ད་ཀློག་མཁན་ཆེས་ཐོག་མ་ཡིན་གྱི་མ་རེད་དྲ། ཡིན་ནའང་ད་ལྟ་དངོས་སུ་པར་སྐྲུན་འགྲེམས་སྤེལ་བྱ་དགོས་ནོ་སྐབས་འདི་ད་ཀློག་མཁན་ཅིག་སྔ་ཤོས་གི་སྐོར་དེ་ཡིན་གྱི་རེད་བསམ་གི།